རི་མགོ་100ཡི་འདུལ་འཛིན། གནས་ཆེན་རི་བོ་འབྲུག་སྒྲ། འདི་ཕྱི་སྐྱབས་གནས་ཞུ་ས་ཤྲཱི་མཆོག་གི་སྤྲུལ་སྐུ། རྣམ་པ་ལྷན་རྒྱས་ཆ་ཚང་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། དེ་ནས་ང་རྣམ་པ་ཚོའི་གྲོགས་པོ་འཆི་མེད་ཚེ་དབང་ཡིན། ད་དེ་རིང་ངས་འདི་ནས་མར་ལ་ག་རེ་ཞུ་གི་ཡིན་ཟེར་ན། ད་ད་ལོ་ལོ་རྟགས་དེ་ལོ་ཟླ་འབྲུག་ལོ་ཆགས་བསྡད་ཡོད་རེད་བ། ད་ད་ལོ་ལོ་ཟླ་འབྲུག་ལོ་ཡིན་དུས་ཙམ་པ་ལ་ད་ག་རེ་རེད་ཟེར་ན། ད་ད་ལོ་དོལ་པོ་ཤེལ་གྱི་རི་བོ་འབྲུག་སྒྲ་གི་གནས་དུས་ཆགས་བསྡད་ཡོད་རེད། དེ་ཡིན་དུས་སྐབས་སུ་དོལ་པོ་ཤེལ་གྱི་རི་བོ་འབྲུག་སྒྲའི་ངོ་སྤྲོད་ལོ་རྒྱུས་གནས་བཤད་མདོར་བསྡུས་ཤིག་མར་ཞུ་ཡས་དེ་འདྲའི་འཆར་གཞི་ཞིག་སྤྱིར་བཏང་གནས་དུས་ཟེར་དེ་ག་རེ་རེད་ཟེར་ན། གནས་དེ་འགོ་དང་པོ་སྒོ་འབྱེད་བྱེད་ཡས། ངོས་འཛིན་བྱེད་ཡས། གནས་སྒོ་བྱེད་ཡས། འོ་ད་དུས་ཚོད་དེ་དེ་ལ་ད་གནས་དུས་ཟེར་གྱི་ཡོད་རེད། ད་དཔེར་ན་ང་རང་ཚོ་མི་འདྲ་བོ་ཅིག་བསམ་བློ་བཏང་བ་ན། ད་ཁོ་རང་ལོ་ཟླ་ག་རེ་ལ་སྐྱེས་པ་ཡིན་ན་ཡང་། ད་དེ་ཁོ་ལོ་12ཀྱི་མཚམས་ལ་ཁོ་རང་གི་ལོ་ཟླ་དེ་གང་སླེབས་འགྲོ་གི་རེད་བ། དཔེར་ན་ལོ་ཟླ་འབྲུག་ལ་སྐྱེས་པ་ཡིན་ན་ལོ་12གཞུག་ལ་ལོ་ཟླ་འབྲུག་ཅིག་ཡོང་གི་རེད་བ། དེའི་དུས་ཚོད་ལ་ཁོ་རང་གི་ལོ་སྐག་ཟེར་གྱི་རེད་བ། དེ་ཡིན་དུས་སྐབས་སུ་ང་རང་ཚོ་མི་འདྲ་བོ་ཡིན་ན་སོ་སོ་གི་ལོ་རྟགས་དེ་གང་ལ་སླེབས་སོང་བ་ན་ལོ་སྐག་ཟེར་ནས་ཙོག་ཙོག་བར་ཆད་ཡོད་པ་དེ་འདྲས་ཡང་ངོས་འཛིན་བྱེད་ཀྱི་ཡོད་རེད་བ། ད་ཡིན་ན་ཡང་ད་གནས་འདྲ་བོ་ཅིག་ལ་བསམ་བློ་བཏང་ན། གནས་དེ་སྒོ་འབྱེད་བྱེད་པའི་དུས་ཚོད། གནས་སྒོ་འབྱེད་པའི་དུས་ཚོད། བྱིན་རླབས་བྱེད་པའི་དུས་ཚོད་དེ་ལ་ད་ག་རེ་བྱེད་ཟེར་གྱི་ཡོད་རེད་ཟེར་ན། གནས་དུས་ཟེར་ན་དཔེ་མི་སྲིད་ད་ཡང་བྱིན་རླབས་ཆེ་བ། ད་དུས་དྲན་བརྩི་སྲུང་རྒྱ་ཆེ་བ་བྱས་དེ་འདྲས་ཅིག་ཆགས་བསྡད་ཡོད་རེད། གནས་སྒོ་འབྱེད་ཟེར་དེ་ད་མཆོད་རྟེན་འདྲ་བོ་དང་དེ་ག་ནང་བཞིན་ལྷ་ཁང་འདྲ་བོ་དེ་འདྲས་ཡིན་སོང་བ་ན། ད་ལྷ་ཁང་དང་མཆོད་རྟེན་དེ་ཡར་བཞེངས་བྱས། ད་དེ་ཅིག་མཛད་སྒོ་འདྲ་བོ་དང་རབ་གནས་འདྲ་བོ་དུས་ཚོད་ལོ་རྟགས་དེ་ལ་ད་ངོས་བཟུང་ན་འགྲིག་གི་རེད་བ། ཡིན་ན་ཡང་ད་གདོད་ནས་གྲུབ་པའི་རི་ཆེན་པོ་དང་གངས་ཆེན་པོ་དང་མཚོ་ཆེན་པོ་ལ་སོགས་པ་དེ་ཚོ་གནས་དེ་ཚོ་ཁོ་རང་གདོད་ནས་རང་བཞིན་གནས་ཆགས་བསྡད་ཀྱི་ཡོད་རེད་བ། གནས་རེད་དེ། ཡིན་ན་ཡང་ད་འདི་གནས་རེད་ད་ཟེར་བླ་མ་ཅིག་གིས་ངོས་འཛིན་བྱས་བྱིན་རླབས་བྱས། ད་འདི་ནས་འདི་བར་དུ་གནས་ཆགས་བསྡད་ཀྱི་ཡོད་རེད་ད་ཟེར། སྐོར་ར་རྒྱག་ས་དེ་འདི་ནས་འདི་བར་དུ་རེད་ད་ཟེར། ད་དེ་འདྲའི་བྱིན་རླབས་བྱས་སྒོ་འབྱེད་བྱས། ད་དེ་ནས་བཟུང་སྟེ་ད་གནས་ངོས་འཛིན་བྱས་པའི་དུས་ཚོད། གནས་སྒོ་འབྱེད་པའི་དུས་ཚོད་དེ་ཆགས་བསྡད་ཀྱི་ཡོད་རེད། ད་དཔེར་ན་ང་རང་ཚོ་སྟོད་ཀྱི་གངས་རིན་པོ་ཆེ་འདྲ་བོ་བསམ་བློ་བཏང་ན། ཁོ་ཡི་གནས་དུས་དེ་ལོ་ཟླ་རྟ་ལོའི་ལོ་ལ་ཆགས་བསྡད་ཡོད་རེད། དེའི་དུས་སྐབས་སུ་གངས་རི་རྟ་ལོའི་འཁོར་ཆེན་ཟེར་དཔེ་མི་སྲིད་དུས་ཆེན་ཆེན་པོ་བརྩི་གི་ཡོད་རེད། དེ་ག་ནང་བཞིན་བལ་ཡུལ་གྱི་མཆོད་རྟེན་བྱ་རུང་ཁ་ཤོར་འདྲ་བོ་བསམ་བློ་བཏང་བ་ཡིན་ན། ལོ་ཟླ་བྱ་ལོ་གི་ལོ་ལ་ད་དེ་ནས་ཡང་གནས་སྒོ་འབྱེད་པའི་དུས་ཚོད་ཟེར་གནས་དུས་བརྩི་བསྡད་ཀྱི་ཡོད་རེད། ད་དོལ་པོ་ཤེལ་གྱི་རི་བོ་འབྲུག་སྒྲ་འདྲ་བོ་བསམ་བློ་བཏང་བ་ན། ལོ་ཟླ་འབྲུག་ལོ་གི་ལོ་དེ་ད་ཤེལ་གྱི་རི་བོ་འབྲུག་སྒྲའི་གནས་དུས་ཆགས་བསྡད་རེད། དེ་ཡིན་དུས་ད་དོལ་པོ་ཤེལ་གྱི་རི་བོ་འབྲུག་སྒྲ་གནས་དེ་ག་འདྲའི་འདྲ་བོ་ཞིག་ཡིན་མིན་སྐོར་ལ་ད་ངས་འདི་ནས་མར་ངོ་སྤྲོད་མདོར་བསྡུས་ཤིག་ཞུ་ཡ་ཡིན། ད་དང་པོ་དོལ་པོ་ཤེལ་གྱི་རི་བོ་འབྲུག་སྒྲ་ཟེར་དེ་ད་ས་གནས་ག་བ་ལ་ཡོད་རེད་པས་ཟེར་བ་ཡིན་ན། ད་གནའ་སྔ་མོ་གི་འགྲོ་སྟངས་འདྲ་བོ་བྱས་ན། མངའ་རིས་དོལ་ལྕོག་གྲུ་བཞི་ཟེར་ད་ཁོ་སྡེ་ཚན་འདྲ་བོ་བཞི་ཡོད་པ་བྱས། ད་དེའི་ནང་གཅིག་དེ་ལ་ནང་གོང་ཚོ་གསུམ་ཟེར་གི་རེད། ད་ནང་གོང་ཚོ་གསུམ་དེའི་ནང་ན་དེ་ནི་གསལ་ཐང་ཡུལ་དགོན་གསུམ་དང་འབྲོག་ར་གཅིག་དང་བཞི་ཟེར་གི་ཡོད་པའི་ནང་ནས། ད་ཅིག་ཡུལ་གཅིག་དང་དགོན་པ་གཉིས་ཟེར་གི་ཡོད་རེད། ད་དགོན་པ་གཉིས་དེ་ཤེལ་དང་ནམ་གུང་གཉིས་རེད། དེའི་ནང་ནས་ད་ཤེལ་ཟེར་ས་གནས་དེ་ན་ཆགས་བསྡད་ཡོད་པ་རེད། ད་དེང་སང་འདྲ་བོ་བསམ་བཏང་ན་བལ་ཡུལ་ནུབ་རྒྱུད་ཀར་ན་ལི་མངའ་སྡེ། སྒྲོལ་པ་རྫོང་། ཤེལ་ཕུག་སུམ་མདོ་གའོ་པ་ལི་ཀའམ་ཤེལ་ཕུག་སུམ་མདོ་གྲོང་སྡེ་ལྷན་ཁང་གི་ཁྱབ་ཁོངས། དེ་ནས་ཡུལ་ཚོ་བཞི་པ་གསལ་ཐང་གི་ཁོངས་གཏོགས་ད་དེ་འདྲའི་ཆགས་བསྡད་ཡོད་རེད། ད་དོལ་པོ་ཤེལ་གྱི་རི་བོ་འབྲུག་སྒྲ་གནས་སྒོ་འབྱེད་མཁན་གྱི་བླ་མ་དེ་སུ་རེད་པས་ཟེར་ན། ད་གནས་སྒོ་འབྱེད་མཁན་བླ་མ་དེ་མཉམ་མེད་འབྲི་གུང་བཀའ་བརྒྱུད་པའི་ད་བསྟན་པའི་སྲོལ་འབྱེད་ཆེན་པོ་འབྲི་གུང་སྐྱོབ་པ་འཇིག་རྟེན་གསུམ་མགོན་གྱི་དངོས་སློབ། ད་ཉེ་གནས་གྲུབ་ཐོབ་སེང་གེ་ཡེ་ཤེས་ཟེར་ཁོང་ཆགས་བསྡད་ཡོད་རེད། ད་གྲུབ་ཐོབ་སེང་གེ་ཡེ་ཤེས་ཁོང་རང་འདྲ་བོ་བསམ་བཏང་ན་སྤྱི་ལོ་1181ལ་སྐུ་འཁྲུངས། སྤྱི་ལོ་1255ད་དགུང་ལོ་70་དོན་གྲངས་དེ་འདྲའི་ཐོག་ལ་སྐུ་གཤེགས་པ་ད་དེ་འདྲའི་ཆགས་བསྡད་ཀྱི་འདུག་དེ་འདྲ་བོ་གྲུབ་ཐོབ་སེང་གེ་ཡེ་ཤེས་ཁོང་ལ་ཁོང་རང་གི་རྩ་བའི་བླ་མ་འབྲི་གུང་སྐྱོབ་པ་འཇིག་རྟེན་གསུམ་མགོན་གྱིས་ལུང་བསྟན་ག་རེ་གནང་རེད་ཟེར་ན། འཁོར་ཚོགས་དབུས་ན་གྲུབ་པ་ཐོབ་ཟེར། སེང་གེ་དབུས་ན་གཡུ་རལ་རྒྱས་ཟེར། དམག་གི་དབུས་ན་དར་མདུང་ཅན་ཟེར། བུ་སེང་གེ་ཡེ་ཤེས་མ་ལགས་སམ་ཟེར། བུ་སེང་གེ་ཡེ་ཤེས་གདུལ་བྱའི་ཞིང་། མངའ་རིས་སྟོད་ཀྱི་ལྷོ་མོན་མཚམས། ལུང་པའི་ཁ་ནི་ལྷོ་ནུབ་བསྟན། རྩི་ཤིང་ནགས་ཚལ་ཐོ་རེ་པ། ཕོ་མོ་འདོད་ཆགས་དུག་ལྔ་རགས། གསང་སྔགས་བསྟན་པའི་སྣོད་དུ་ཆེ། དེ་ན་ཁྱོད་ཀྱི་གདུལ་བྱ་ཡོད། ལུང་བསྟན་པ་ནང་བཞིན་བྱས་ནས་གྲུབ་ཐོབ་སེང་གེ་ཡེ་ཤེས་ཁོང་རང་སྤྱི་ལོ་1220གི་ལོ་ལ་དོལ་པོ་ལ་ཕེབས་བྱས། ཐོག་མར་དོལ་པོ་གི་ད་གནའ་སྔ་མོ་དགོན་པ་སྐད་གྲགས་ཆེ་ཤོས་སྐྱིད་སྟེང་དོལ་གྱི་དགོན་ཆེན་ཞུ་བ་དེ་ལ་ཕེབས་བཞག་དགོན་པ་དེའི་མཁན་པོ་དང་བླ་མ་ལ་སོགས་པ་དེ་ཚོ་གིས་གྲུབ་ཐོབ་སེང་གེ་ཡེ་ཤེས་ལ་ད་ཁྱེད་འདི་རུ་བཞུགས་རོགས་བྱེད། དགོན་པ་འདི་རུ་བཞུགས་རོགས་བྱེད། དགོན་པ་འདི་ཆ་ཚང་ཁྱེད་རང་རང་ལ་ཡར་ཕུལ་གྱི་ཡིན་ཟེར་ཞུས་ཡོང་དུས་ཙམ་པ་ལ། དེ་གྲུབ་ཐོབ་སེང་གེ་ཡེ་ཤེས་ཀྱིས་ད་ང་འདི་རུ་བསྡད་ཡས་ཀྱི་དུས་ཚོད་མེད། སྡོད་ལོང་མེད་ཟེར། ང་བླ་མ་གིས་ད་ལུང་བསྟན་པ་ནང་བཞིན་བྱས་ནས་ཤེལ་གྱི་རི་བོ་འབྲུག་སྒྲ་གནས་སྒོ་འབྱེད་འགྲོ་དགོས་ཡོད་གསུངས་བྱས། དེ་ནས་ཚུར་ལ་ད་ཉི་ཟར་ལུང་པ་ལ་ཕེབས་ཤག་ད་ཉི་ཟར་ལ་ཡོད་པའི་དེ་གཙང་པོ་ཆེན་པོ་དོ་ར་ཟམ་ཆེན་ལ་ཕེབས་ཡོང་དུས་སྐབས་སུ། སྐབས་དེའི་དུས་ཚོད་དོ་ར་ཟམ་ཆེན་དེ་ཟམ་པ་དེ་ལ་ཁྲལ་དཔེ་མི་སྲིད་རྒྱ་ཆེན་པོ་ཞེ་པོ་སྤྲད་དགོས་རེད་ཟེར། ད་ཟམ་ཁྲལ་ཟེར་དཔེ་མི་སྲིད་ཤུགས་ཆེན་པོ་ཡོད་རེད་ཟེར། ད་དེ་ཡུལ་མི་དེ་ཚོ་གིས་ཁོང་བླ་མ་ཆེན་པོ་ཡིན་པ་ཧ་གོ་བྱས་ཏེ། ད་ཡུལ་མི་ཆ་ཚང་གིས་ད་ཡར་ལ་ཅིག་ནོར་དང་གསེར་དང་དངུལ་དང་གཡུ་དང་ཟངས་དང་འབྲུ་ལ་སོགས་པ་ད་དཔེ་མི་སྲིད་ནོར་རྫས་མང་པོ་ཞེ་དྲག་ཅིག་ཕུལ་བ་རེད། ནོར་རྫས་ག་ཚོད་ཅིག་ཕུལ་བ་ཡིན་ན་གྲུབ་ཐོབ་སེང་གེ་ཡེ་ཤེས་ཁོང་གིས་དེ་མ་ཤེས་པ་བྱས་ཏེ། ཁོང་གིས་ག་རེ་གསུངས་རེད་ཟེར་ན། ནོར་རྫས་བཟང་པོའི་རྟེན་འབྲེལ་ལ། འཁོར་གསུམ་ཡོན་བདག་སྨོན་ལམ་གྱིས། འགྲོ་ཀུན་བྱང་ཆུབ་སྦྱོར་ལམ་ལ། གནམ་ནས་ཟམ་ཁྲལ་མེད་པར་མཛོད་གསུངས་བྱས་ནས། དེ་འདྲའི་བྱས་ནས་ཁོང་གིས་ཐུགས་སྨོན་དང་བཀའ་སློབ་ལམ་སྟོན་གསུངས་ཡོང་དུས་ཙམ་པ་ལ། དེ་ནས་བཟུང་སྟེ་དོ་ར་ཟམ་ཆེན་གྱི་ཟམ་པ་དེ་ལ་ད་ཟམ་ཁྲལ་མེད་པ་ཆགས་རེད་དེ་འདྲའི་གསུང་གི་ཡོད་རེད། དེ་ནས་ཁོང་དོ་ར་ཟམ་ཆེན་ནས་ཡར་ཁ་ཐུག་ཡར་གྱི་རི་སྒང་ད་གཉན་ལ་ཟེར་ལ་ཅིག་ཡོད་རེད། དེ་ལ་དེ་སྤུད་ནས་ཁོང་དེ་ནས་མར་བི་ཇར་ལུང་པ་ལ་ཕེབས་པ་རེད། བི་ཇར་ཡང་ཟེར་གྱི་ཡོད་རེད། ཡི་གེ་ནང་ན་ཇི་ཇར་ཡང་ཟེར་གྱི་ཡོད་རེད། ད་བི་ཇར་ལུང་པ་ལ་ཕེབས་ཡོང་དུས་སྐབས་སུ་སྐབས་དེའི་དུས་ཚོད་ལ་འཁོན་ ཀྱི་གདུང་རིགས་ནས་ཆད་པའི་བླ་མ་དང་དགོན་པ་དེ་འདྲ་ཡོད་རེད། འོ་ད་དེའི་ནང་དུ་ཁོང་གནས་ཚང་གཡར་ནས་བཞུགས་ཡོང་དུས་ཙམ་པ་ལ་ད་དགོན་པ་དེའི་མིང་ལ་ག་རེ་ཐོགས་རེད་ཟེར་ན་གནས་གསར་ཟེར་བ། ད་དེང་སང་ཡིན་ན་གནས་གསར་དགོན་པ་ཟེར་གྱི་རེད། འོ་ད་གནས་གསར་དགོན་པ་ཐོགས་དགོས་པའི་རྒྱུ་མཚན་དེ་གྲུབ་ཐོབ་སེང་གེ་ཡེ་ཤེས་ལ་ད་གནས་ཚང་གསར་པ་འདྲ་བོ་ད་གནས་ཚང་གཡར་མཁན་ཅིག་ཡིན་དུས་ཙམ་པ་དེ་འདྲས་བྱས་གནས་ཚང་གནས་གསར་ཐོགས་པ་རེད་ཟེར་གྱི་རེད། དེ་འདྲ་བོ་གནས་གསར་དགོན་པའི་བླ་མ་དེའི་དགོན་པ་དང་ད་ཆོས་གཞིས་ཞིང་ཁ་ལ་སོགས་པ་ཆ་ཚང་ཡང་གྲུབ་ཐོབ་སེང་གེ་ཡེ་ཤེས་ལ་ཕུལ་བ་རེད་དེ། ཡིན་ནའང་གྲུབ་ཐོབ་སེང་གེ་ཡེ་ཤེས་ཀྱིས་དེ་ཚོ་ཆ་ཚང་མ་བཞེས་ནས་ག་རེ་གསུངས་རེད་ཟེར་ན། བླ་མའི་ལུང་བསྟན་འབྲུག་སྒྲ་རི་རི། སྒྲུབ་བརྒྱུད་བསྟན་པའི་སྙིང་པོ་སྤེལ། ཆོས་དང་བརྒྱུད་པ་འཛིན་པ་ཡི། འཚོ་བ་འདྲེན་པའི་ཡོན་བདག་གྱིས་གསུངས། དེ་འདྲའི་བྱས་ནས་གནས་གསར་དགོན་པ་དེ་རི་བོ་འབྲུག་སྒྲ་དང་གྲུབ་ཐོབ་སེང་གེ་ཡེ་ཤེས་ཀྱི་དམིགས་བསལ་ཐུན་མོང་མ་ཡིན་པའི་སྦྱིན་བདག་དེ་འདྲ་ཆགས་པ་རེད་གསུང་གི་ཡོད་རེད། ད་དེ་འདྲའི་བྱས་ན་བི་ཇར་གྱི་ཡུལ་བི་ཇར་མཐིལ་ནས་ཡར་ཕེབས་བྱས་ན་ཡར་རི་སྒང་ནས་བི་ཇར་སྤྲེལ་ལུང་པ་ཟེར་ཅིག་ཡོད་རེད་བ། ད་སྤྲེལ་ལུང་པར་ཕེབས་ཡོང་དུས་སྐབས་སུ་ད་ཡོན་བདག་བཟང་མགོན་ཟེར་ཅིག་གི་ཁྱིམ་དུ་བཞུགས་པ་རེད་ཟེར། ད་ཡོན་བདག་བཟང་མགོན་དེ་གིས་ཡང་གྲུབ་ཐོབ་སེང་གེ་ཡེ་ཤེས་ལ་ཞིང་ཁ་ལ་སོགས་པ་དེ་ཚོ་མང་པོ་ཕུལ་རེད་དེ། ཡིན་ནའང་གྲུབ་ཐོབ་སེང་གེ་ཡེ་ཤེས་དེ་ཚོ་མ་བཞེས་ནས་ག་རེ་གསུངས་རེད་ཟེར་ན། དད་ལྡན་ཡོན་བདག་བཟང་མགོན་ཁྱོད། མཆོད་སྦྱིན་བསོད་ནམས་རབ་རྒྱས་ནས། རིན་ཆེན་བདུན་གྱི་གྲངས་སུ་འགྱུར། སྒྲིབ་དག་ཚོགས་གཉིས་རྫོགས་པར་ཤོག་དེ་འདྲའི་ཚུལ་སྨོན་ལམ་བཏབ་པ་ནང་བཞིན་བྱས་ནས་ད་དང་པོ་ཡོན་བདག་བཟང་མགོན་དེ་ཚོ་ཁོ་ཚོ་ཁྱིམ་ཚང་མི་གསུམ་འདྲ་བོ་ཞིག་མ་གཏོགས་ཡོད་མ་རེད་དེ། ཡིན་ན་ཡང་གྲུབ་ཐོབ་སེང་གེ་ཡེ་ཤེས་ཀྱིས་ཐུགས་སྨོན་དང་ལུང་བསྟན་གནང་བ་ནང་བཞིན་བྱས་ནས་ཕྱིས་ཁྱིམ་ཚང་བདུན་ལ་འཕེལ་བ་རེད་ཟེར། ད་དེ་འདྲའི་ཡོང་བསྡད་ཀྱི་འདུག་ད་དེ་ནས་ཁོང་བི་ཇར་སྤྲེལ་ནས་ཚུར་ལ་རིམ་པས་བཞིན་དུ་འདྲེན་ལུང་པ་ཟེར་དེ་ལ་ཕེབས་འདུག་ད་འདྲེན་ཟེར་ལུང་པ་དེ་ས་དང་ཡུལ་གྱི་འབྲོག་ས་ཆེན་པོ་ཞིག་ཆགས་བསྡད་ཀྱི་ཡོད་རེད་བ། ད་འབྲོག་ས་ཆེན་པོ་ཞིག་ཆགས་བསྡད་ཡོང་དུས་སྐབས་སུ་སྐབས་དེ་དུས་ཀྱི་གྲུབ་ཐོབ་སེང་གེ་ཡེ་ཤེས་ལ་རྫི་བོ་ཕྲུ་གུ་གསུམ་ཐུག་རེད་ཟེར། རྫི་བོ་ཕྲུ་གུ་གསུམ་ཐུག་ཡོང་དུས་སྐབས་སུ་དེ་གྲུབ་ཐོབ་སེང་གེ་ཡེ་ཤེས་ཀྱིས་ད་འདི་ནས་ཕར་ལ་ད་དུང་མི་འདྲ་བོ་དང་དེ་ག་ནང་བཞིན་རྫི་བོ་འདྲ་བོ་ཐུག་གི་རེད་པས་ཟེར། གྲུབ་ཐོབ་སེང་གེ་ཡེ་ཤེས་ཀྱིས་དེ་འདྲའི་གསུངས་འདུག་བྱས་པ་དེ་འདྲ་བོ་ད་རྫི་བོ་ཕྲུ་གུ་གསུམ་དེ་གིས་ག་རེ་ཞུས་རེད་ཟེར་ན། འོ་ད་འདི་ནས་ཕར་ལ་མི་འདྲ་བོ་དང་དེ་འདྲ་ཅིག་རྫི་བོ་འདྲ་བོ་དམིགས་བསལ་ཐུག་གི་ཡོད་མ་རེད་ཞུས་འདུག་དེ་ནས་གྲུབ་ཐོབ་སེང་གེ་ཡེ་ཤེས་ཀྱིས་ག་རེ་གསུངས་རེད་ཟེར་ན། ཨ་ལས་ད་དེ་འདྲ་ཡིན་ན་ད་གནས་རི་བོ་འབྲུག་སྒྲ་དང་ཉེ་ཤོས་འདྲ་བོ་མི་དེ་ད་ཁྱེད་རང་གསུམ་ཆགས་བསྡད་བཞག་ཟེར། དེ་ཡིན་དུས་སྐབས་སུ་ད་ཁྱེད་རང་གསུམ་གྱིས་དེ་ནས་ད་གནས་དེ་ང་ལ་གནང་དགོས་རེད་ད་ཟེར། ང་ལ་སྤྲད་དགོས་རེད་ད་ཟེར། དེ་འདྲའི་གསུངས་འདུག་དེ་འདྲའི་གསུངས་ཡོང་དུས་སྐབས་ད་རྫི་བོ་གསུམ་དེ་གིས་ག་རེ་ཞུས་རེད་ཟེར། འོ་ལགས་སོ་འགྲིག་གི་རེད་ཟེར། གནས་འདི་ཡང་ཁྱེད་ལ་ཕུལ་གི་ཡིན་ཟེར། ངེད་གསུམ་ལ་ཡང་ད་རབ་བྱུང་གི་སྡོམ་པ་རེ་གནང་རོགས་བྱེད་ཟེར། དེ་འདྲའི་ཞུས་འདུག་དེ་འདྲའི་ཞུས་ཡོང་དུས་སྐབས་ད་གྲུབ་ཐོབ་སེང་གེ་ཡེ་ཤེས་ཀྱིས་ག་རེ་གསུངས་སོང་། འོ་ན་ལེགས་སོ་སྐལ་བར་ལྡན། སངས་རྒྱས་བསྟན་ལ་རབ་ཏུ་བྱུང་། སྐྱེ་བའི་འཁོར་བ་རབ་སྤངས་ནས། སྡུག་བསྔལ་ཐ་མ་བྱེད་པར་འགྱུར་གསུངས་ནས་ད་ཕྲུ་གུ་གསུམ་དེ་ད་དེ་རུ་སྡོམ་པ་གནང་བ་རེད་ཟེར། ད་ལྟ་དེ་ཕྲུ་གུ་རྫི་བོ་གསུམ་རབ་ཏུ་བྱུང་སའི་ས་གནས་དེ་ལ་ཚོགས་ར་སྒང་ཟེར་ཞུ་གི་ཡོད་རེད། དེ་ནས་དེ་འདྲའི་བྱས་ནས་གྲུབ་ཐོབ་སེང་གེ་ཡེ་ཤེས་ཁོང་འདྲེན་ནས་ཚུར་ལ་ཤེལ་ལ་ཕེབས་ཡོང་དུས་སྐབས་སུ་ད་ཤེལ་དང་འདྲེན་གཉིས་ཀྱི་ས་མཚམས་རི་གཅིག་གི་སྒང་ལ་ཕེབས་པ་དང་། དེ་ནས་ད་རི་བོ་འབྲུག་སྒྲ་དེ་ཕར་ཕྱོགས་ད་སྲིབ་ཕྱོགས་ལ་དཔེ་མི་སྲིད་ད་མདུན་ཁོ་རང་ནས་གསལ་པོ་ཞེ་དྲག་ཅིག་མཇལ་གྱི་འདུག་བ། དེ་མཇལ་གྱི་ཡོང་དུས་སྐབས་སུ་ད་གྲུབ་ཐོབ་སེང་གེ་ཡེ་ཤེས་ཀྱིས་རི་དེ་ལ་ཡག་པོ་ཅིག་གཟིགས་ཡོང་དུས་སྐབས་སུ། གྲུབ་ཐོབ་སེང་གེ་ཡེ་ཤེས་ཀྱིས་ད་རི་བོ་འབྲུག་སྒྲ་ལ་ཡག་པོ་ཅིག་གཟིགས་ས་གི་ས་ཆ་དེའི་མིང་ལ་ད་ལྟ་གཟིགས་པ་སྒང་ཟེར་གྱི་ཡོད་རེད། དེང་སང་ཡིན་ན། ད་གྲུབ་ཐོབ་སེང་གེ་ཡེ་ཤེས་ཀྱིས་འོ་ད་འདི་ངའི་བླ་མས་ལུང་བསྟན་པའི་གནས་དེ་འདི་རང་རེད་ཤག་ཟེར། འཁྲུལ་པ་མི་འདུག་གསུངས། ཁོང་རང་གི་ན་བཟའ་གཟན་འདྲ་བོ་ཡོད་རེད་པ། ད་གཟན་དེ་གཤོག་པ་ནང་བཞིན་གྱི་བྱས་ནས་དེ་ནས་ཡར་ད་རི་དེ་སྒང་ནས་ཡར་ལ་འཕུར་ནས་ཁ་ཐུག་རི་བོ་འབྲུག་སྒྲའི་དབུ་རྩེ་ལ་ཕེབས། རི་བོ་འབྲུག་སྒྲའི་དབུ་རྩེ་ལ་ཨི་ཁུང་ཁོ་རང་ཕུད་ནས་ཟངས་ཐག་ཁོ་རང་ཨི་ཁུང་བཏོན་བྱས་ནས་ཡར་སྒང་ལ་ཕེབས་ཡོང་དུས་སྐབས་སུ་ད་ད་ལྟ་རི་བོ་འབྲུག་སྒྲའི་དབུ་རྩེ་ན་སྐར་ཁུང་རང་བྱོན་ཞུ་གི་རེད། སྐར་ཁུང་ཟེར་ན་ག་རེ་སྒེའུ་ཁུང་ཟེར་གྱི་རེད་པ། འོ་དེ་ལ་སྐར་ཁུང་རང་བྱོན་ཞུ་གི་རེད། ད་དེ་ནས་གྲུབ་ཐོབ་སེང་གེ་ཡེ་ཤེས་ཡར་རི་བོ་འབྲུག་སྒྲའི་དབུ་རྩེ་ལ་ཕེབས་པ་རེད་པ། རི་བོ་འབྲུག་སྒྲའི་དབུ་རྩེ་ལ་ཕེབས་ཡོང་དུས་སྐབས་སུ་དཔེ་མི་སྲིད་དག་པའི་སྣང་བ་གཟིགས་སྣང་བསམ་གྱིས་མི་ཁྱབ་པ་བྱུང་། ལྷག་པར་དུ་རི་བོ་འབྲུག་སྒྲའི་དབུ་རྩེ་ནས་ཕར་ཅིག་གཟིགས་ཡོང་དུས་སྐབས་སུ་སྟོད་གངས་རིན་པོ་ཆེ། གངས་ཏི་སེ་དེ་རྩེ་ལོ་ཁ་སྦུབ་པ་ཙམ་ཟེར་བ། རྩེ་ལོ་ཟེར་ན་ང་ཚོ་སྨྱུག་མ་འདྲ་བོ་ཀླད་ཀྱོག་དེ་འདྲ་ཤིང་འདྲ་བོ་ཅ་ལག་བླུགས་ས་དེ་འདྲ་ཅིག་ཡོད་དེ་རེད་པ། རྩེ་ལོ། འོ་རྩེ་ལོ་ཀླད་ལོ་ཁ་སྦུབ་པ་ཙམ་ཅིག་གཟིགས་པ་རེད་ཟེར། ཁོ་ལ་དག་པའི་སྣང་བ་གཟིགས་སྣང་བསམ་གྱིས་མི་ཁྱབ་པ་བྱུང་། ལྷག་པར་དུ་དེ་ནས་གངས་ཏི་སེ་དེ་ཕར་རྩེ་ལོ་ཁ་སྦུབ་པ་ཙམ་ཅིག་གཟིགས་ཡོང་དུས་སྐབས་སུ་ད་དེ་ནས་ཅིག་ཁོང་དཔེ་མི་སྲིད་ཐུགས་སྤྲོ་བ་ཞེ་པོ་ཅིག་བྱུང་། ཐུགས་ཉམས་འདྲ་ཅིག་འུར་བྱས་ནས་ད་ཁོང་གིས་མགུར་མ་གསུངས་འདུག་མགུར་མ་ག་རེ་གསུངས་རེད་ཟེར་ན། ཨེ་མ་ཧོ། བླ་མའི་ལུང་བསྟན་གནས་སུ་སླེབས། དམ་ཚིག་ཆེན་པོའི་རི་བོ་འདི། མེ་ལོང་ཡེ་ཤེས་སྐུ་ཡི་གནས། གཡུ་འབྲུག་སྔོན་མོའི་དབྱངས་དང་ལྡན། གསེར་མདོག་ཡེ་ཤེས་གསུང་གི་གནས། དྲི་མེད་ཤེལ་གྱི་མཆོད་རྟེན་བརྩིགས། ཆོས་དབྱིངས་ཡེ་ཤེས་ཐུགས་ཀྱི་གནས། རྩ་གསུམ་ཞི་ཁྲོའི་ལྷ་ཚོགས་ལ། ཡོན་ཏན་མ་ལུས་འབྱུང་བའི་གནས། རྟེན་འབྲེལ་ཡོན་ཏན་བསམ་མི་ཁྱབ། ཕྲིན་ལས་འགྲོ་བ་འདྲེན་པའི་གནས། ཤེལ་གྱི་རི་བོ་མཐོ་མི་མཐོ། ཤེལ་གྱི་རི་བོ་མི་མཐོ་ན། གངས་དཀར་ཏི་སེ་ཅི་ལ་མཇལ། གངས་དཀར་ཏི་སེ་མ་མཇལ་ན། སེང་གེ་ལམ་སྣ་ཅི་ལ་འདྲེན། སེང་གེ་ལམ་སྣ་མ་དྲངས་ན། སེང་གེ་ཡེ་ཤེས་ཅི་ལ་ཐོགས་ཟེར་གསུངས་བྱས་ཁོང་གིས་མགུར་མ་ཞེ་པོ་ཅིག་གསུངས་ནས་དཔེ་མི་སྲིད་ཐུགས་སྤྲོ་བོ་ཞེ་པོ་ཅིག་ཆགས། མགུར་མ་དེ་འདྲས་གསུངས་འདུག་ད་སྐབས་དེའི་དུས་ཚོད་ལ་ད་ཤེལ་ལུང་པ་ཟེར་དུས་སྐབས་སུ་དཔེ་མི་སྲིད་ས་ཆ་དཀའ་གཉན་པོ། ཞེད་སྣང་ཚ་བོ། ལྷ་ཀླུ་གཞི་བདག་ད་དེ་འདྲ་གདུག་པ་ཅན་མང་པོ། ཉིན་མོ་ཡིན་ན་ཡང་གཟུགས་འདྲ་མི་འདྲ་མཐོང་ཡས་འདྲ་བོ་དང་སྐད་འདྲ་མི་འདྲ་གྲག་ཡས་ལ་སོགས་དཔེ་མི་སྲིད་ཞེད་སྣང་ཚ་བོ་ཡོད་རེད་ཟེར། དེ་འདྲའི་ས་དཀའ་གཉན་པོ་ཡོང་དུས་སྐབས་ད་ཐོག་མར་ས་དཀའ་གཉན་པོ་གི་ཡུལ་ལྷ་གཞི་བདག་དེ་ཚོ་མ་བཏུལ་ན་འགྲིག་ས་མ་རེད་དྲན་ནས་ད་ཁོང་གིས་ཏིང་ངེ་འཛིན་གྱི་ངང་ནས་ད་ཅིག་གཟིགས་ཡོང་དུས་ཙམ་པ་ལ། ཡུལ་ལྷ་གཞི་བདག་ད་ས་བདག་འདྲ་བོ་དེ་འདྲའི་ནང་གི་ད་གཙོ་བོ་འདྲ་བོ་དཀའ་གཉན་ཤོས་དེ་ག་རེ་ཡོད་རེད་ཟེར་ན། ཤེལ་གྱི་སྟོད་ཕྱོགས་ལ། ཤེལ་སྟོད་ནི་ད་མི་ཤ་གྲངས་ཟེར་དེའི་རྩ་བ་ནས་གནམ་གྲུ་གསུམ་ཡོད་པ། ས་གྲུ་གསུམ་ཡོད་པ། ཆུ་གྲུ་གསུམ་ཡོད་པ། དེ་འདྲ་བོ་ད་གནམ་རྫ་ཆོས་འབྱུང་གི་ད་རྡོ་ཕ་བོང་གྲུ་བཞི་དེའི་ནང་ལ་གནས་བསྡད་པ་ད་ཁོང་གིས་གཟིགས་དང་། ཁོང་གིས་གཟིགས་ཡོང་དུས་སྐབས་དེ་ནས་ཁ་ཐུག་དེ་ནས་ཡར་ལ་ཁོང་ཡར་མི་ཤ་གྲངས་ཀྱི་རྩ་བ་གནམ་རྫ་ཆོས་འབྱུང་རྡོ་ཕ་བོང་དེའི་འགྲམ་ལ་ཕེབས་བྱས་ནས་དེ་ནས་ཁོང་གིས་སེང་གེ་རྣམ་པར་བསྒྱིངས་པའི་ཏིང་ངེ་འཛིན་གྱི་ངང་ལས་སྐུ་གསུང་ཐུགས་ཀྱི་སེང་གེ་གསུམ་དུ་སྤྲུལ། དེ་ལས་གྱེས་པའི་སེང་འབྲུག་བརྒྱ་རྩ་བརྒྱད་དུ་སྤྲུལ་འདུག་རྡོ་ཕ་བོང་དེ་གི་སྒང་དུ་སེང་གེ་གི་བྲོ་ཅིག་འཁྲབ་ཡོང་དུས་སྐབས་སུ་ཅིག་རྡོ་ཕ་བོང་དེ་ཚོ་འདམ་བག་སྒང་ལ་ཞབས་བྲོ་འཁྲབ་པ་ནང་བཞིན་བྱས་ནས་སེང་གེ་གི་རྗེས་ཚང་མ་ཕ་བོང་གི་སྒང་ལ་ད་དཔེ་ཁོ་ར་སྡེར་མོ་གི་རྗེས་དེ་ཚོ་ཧྲབ་ཧྲབ་དེ་འདྲ་བཞག་བཞག་པ་རེད་ཟེར། དེ་འདྲ་བྱས་ན་དེ་ནི་ད་ཡུལ་དེ་གི་ད་གཞི་བདག་ས་བདག་མི་མ་ཡིན་གདུག་རྩུབ་ཅན་ཚང་མ་དམ་ལ་བཏགས། སྲོག་གི་སྙིང་པོ་བླངས། དེ་ནས་དཀར་ཕྱོགས་སྐྱོང་བའི་སྲུང་མ་ལ་དེ་ནས་མངའ་གསོལ་དམ་ལ་བཏགས། ད་དེ་འདྲའི་གནང་བ་རེད་ཟེར། དེ་ཡིན་དུས་སྐབས་སུ་དེང་སང་རྡོ་ཕ་བོང་དེ་ལ་ཕ་བོང་སེང་ཆེན་ཟེར་གྱི་རེད། སེང་གེ་གི་བྱད་མང་པོ་ཡོད་དུས་སྐབས་སུ་ཕ་བོང་སེང་ཆེན་ཟེར། དེ་ཡིན་དུས་སྐབས་སུ་ད་རི་བོ་འབྲུག་སྒྲ་གནས་སྒོ་མ་ཕྱེ་བའི་སྔོན་དུ་ཤེལ་ལུང་པ་གི་ད་ཡུལ་ལྷ་གཞི་བདག་མི་མ་ཡིན་གདུག་རྩུབ་ཅན་ད་གནས་བདག་ཡུལ་ལྷ་གཞི་བདག་ལ་སོགས་པ་ཐོག་མར་འདུལ་ས་གི་གནས། དམ་ལ་བཏགས་ས་གི་གནས། གང་ལྟར་ཤེལ་ལུང་པའི་སྣོད་བཅུད་ཚང་མ་ཐོག་མར་དུ་དབང་དུ་བསྡུ་ས་གི་གནས་འདྲ་བོ་དེ་རྡོ་ཕ་བོང་དེ་ཡིན་དུས་ཙམ་པ་ལ། ད་ང་རང་ཚོ་དང་པོ་ཡིན་ན་ཤེལ་རི་བོ་འབྲུག་སྒྲ་གནས་སྒོར་མ་ཕྱིན་པའི་སྔོན་དུ་དེ་ནི་རྡོ་ཕ་བོང་སེང་ཆེན་དེ་ལ་ད་གནས་སྐོར་འགྲོ་ཡ་གི་ད་དེ་འདྲའི་ལུགས་སྲོལ་ཡོད་པ་རེད། ཡུལ་མི་དེ་ཚོ་གི་ངག་རྒྱུན་དང་དེ་ནི་གཏམ་དཔེ་ལ་ཡང་ག་རེ་ཟེར་གྱི་ཡོད་རེད་ཟེར་ན། གནས་ཏྲེ་ཏ་པུ་རི་མ་བསྐོར་ན། གངས་ཏི་སེ་བསྐོར་དང་མ་བསྐོར་མེད། གནས་ཕ་བོང་སེང་ཆེན་མ་བསྐོར་ན། ཤེལ་རི་བོ་འབྲུག་སྒྲ་བསྐོར་དང་མ་བསྐོར་མེད། གནས་གུར་རྒྱལ་མཚོ་མོ་མ་བསྐོར་ན། མཚོ་མ་ཕམ་བསྐོར་དང་མ་བསྐོར་མེད་ཟེར། ད་དེ་འདྲའི་ཟེར་ལུགས་སྲོལ་བྱུང་རེད། སོ་ད་དེ་རིང་འདི་ག་ཙམ་ཞིག་ཡིན། དེ་ནས་སང་ཉིན་འདི་ནས་མ་ལ་སྨད་ཆ་རིམ་པས་ཞིག་ཏུ་ཞུ་ཡས་ཡིན། དེ་དུས་སྐབས་སུ་དེ་གཟིགས་རོགས་གནང་ཞུ་ཡིན། བཀའ་དྲིན་ཆེ།